སེར་སྐྱ་མི་མང་ལྷན་རྒྱས་ཚོ་ལ་སྙིང་ཐག་པ་ནས་དགོང་དྲོ་བདེ་ལེགས་ཡིན། ད་ཡང་ང་འདི་བི་ཌིའོ་དེ་ཡང་མགྱོགས་འགོ་ནས་མ་བཟོས་ན་ཁྱོན་ནས་འགྲིག་མ་སོང་། ད་གིན་ངས་བཟོ་རྒྱུ་དེ་ཊེ་ལར་འདྲ་པོ་ཞིག་ཡིན། ད་པིག་ཅར་གཞི་ནས་བཟོས་ཡིན། འོ་ད་དེ་ངས་ད་ལྟ་དེ་ཡི་སྤང་མགོ། སྤང་ཤང་། ཐུབ་བསྟན་ཐོགས་མེད་ཁྱོད་རང་ལ་ཡིན་ད། ཧ་གོ་སོང་གྲོགས་པོ། ཁྱོད་རང་ལབ་ཡོད། ཁྱོད་རང་གིས་ཁྱོད་ཀྱིས་ང་ལ་བཀྲ་ཤིས་ནག་མདོག་རྡ་རམ་ས་ལ་ཁང་པ་བིལ་ཌིང་བརྒྱབ་བཞག་ཟེར། པེ་ཤག་ག་བ་ནས་བྱུང་ཟེར། སྤང་མགོ་དེ་སུ་རེད། སྤང་མགོ་དེ་ཁྱོད་རང་རེད། མགོ་ཚོས་སོང་ཨ། གྲྭ་པའི་ཕོགས་ཟ་ནས་མ་རྒྱག་རྣམ་རྒྱལ་གྲྭ་ཚང་གིས་གསོལ་གསོལ་གསོལ། རྗེས་དེ་ལ་ཨ་རིར་གཡུག་འགྲོ་སོང་ཨ། ཁྱོད་ཨ་རི་ག་འདྲས་འགྲོ་བས། པར་མི་ཤིན་ག་འདི་གར་འགྲོ་བས་ཁྱོད། ཡིག་ཆ་ག་འདི་གར་འགྲོ་བས། ངས་ད་ལྟ་འདི་ཨིན་ཀོ་རི་ཅིག་བྱེད་འོ་ཁྱོད། ཨེམ་བེ་སི་ལ། ཁྱོད་རང་བསམ་པ་ཐག་རིང་པོ་ཞིག་སླེབས་བསམ་གི་འདུག་ཨེམ་བེ་སི་ལ་བྱེད་འོ། བུ་ང་ཚོ་འདྲ་བོ་ཞིག་འདུག་ཨ། བུ་ང་ཚོ། སོ་སོ་དཀའ་ལས་མི་ཚེ་ནས་དཀའ་ལས་བརྒྱབ་སྟེ་ངའི་སྤུ་གུ་རེད། སྤྱི་ཚོགས་ཀྱི་ཞབས་ཕྱི་ཞུས་ཡོད་རེད། རྡ་རམ་ས་ནས་ལྡི་ལི་བར་དུ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་བྱས་ནས། མི་མགོ་500་ང་ཚོ་ཞི་བའི་གོམ་བགྲོད་བོད་བར་དུ་འགྲོ་ཡ་ཆེད་རེད། ཧ་གོ་སོང་ཨ། དེ་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་བཀག་ནས་མ་བྱུང་། ང་ཚོ་བོད་བར་དུ་འགྲོ་ཡ་གི་ཞི་བའི་གོམ་བགྲོད་འགྲོ་མཁན་སྤུ་གུ་རེད། ཧི་མ་ལ་ཡའི་རི་རྒྱུད་ལ་ཞི་བའི་གོམ་བགྲོད་འགྲོ་ཚར་རེད། རྒྱ་མོ་ལོ་19་བསྡད་ཚར་རེད། མགོ་ཚོས་སོང་ཨ། ཁྱོད་རང་ཡག་པོ་ཞིག་ཤེས། ཁྱོད་སྤྱི་ཚོགས་ནང་ལ་ལས་ཀ་ག་རེ་བྱེད་ཤོད། སྒོར་མོ་10་ཅིག་ཞལ་འདེབས་བརྒྱབ་ཡོད། བོད་གཞུང་ལ་ཞིག་བརྒྱབ་ཡོད། དེ་བརྒྱབ་ཡས་མེད་པ་གི་ཁྱོད་རང་ག་རེ་བྱེད་ཤོད། ཁྱེད་རང་གི་ཡོད་པའི་པེ་ཤག་དེ་ཚད་ལས་བརྒལ་བའི་དེ་སྦ་ཁུག་ནང་བླུགས། ང་ཚོའི་བོད་གཞུང་གི་པེ་ཤག་དེ་ཚོ་ཁྱོད་ཀྱིས་ཟ་བསྡད་འདུག་ཨ། ད་ལྟ་སྤྱི་འཐུས་གྲོས་ཚོགས་ནང་སྟོན་གྱི་འདུག་ཨ། ཁྱོད་རང་ཐུབ་བསྟན་ཐོགས་མེད་ཀྱིས། ཁྱོད་རང་ངོ་ཚ་སྐྱེ། ཞབས་འདྲེན་རེད་ཀྱེ་ཁྱོད་རང་། ཧ་གོ་སོང་། ཁྱོད་རང་ཞབས་འདྲེན། མི་ང་ཚོ་འདྲ་པོ་ཡིན་ན། ཨ་ན་ཕིང་གཅིག་ཕར་ལ་སྤྲད་ཀྱི་མེད། ཕང་གཅིག་ཚུར་ལ་ཟ་བཞག་རྒྱུ་མེད་ད། གདོང་མི་ལ་ཞྭ་མོ་ནག་པོ་གཡོག་འགའ་བྱེད་ན། ཁྱོད་རང་ཏང་གི་ག་རེ་བྱེད། ཁྱོད་ཧ་གོ་བ། ཁྱོད་རང་ག་རེ་བྱེད་པ་དེ་ཧ་གོ་བས། མགོ་ཚོས་བས། ཁྱོད་ཡག་པོ་ཉན་ཐུབ་ས་རེད། ཁྱོད་རང་ཡག་པོ་ཞིག་ཉན། ཁྱེད་རང་ཁ་ཅིག་རེད། ཧ་གོ་སོང་ཨ། མདོ་སྨད་སྤྱི་འཐུས་ཚེ་རིང་གཡུ་སྒྲོན། དེ་གི་སྤུན་ཀྱག་བུ་མོ་ཆུང་ང་། བཀྲ་ཤིས་གཡུ་སྒྲོན། དམག་མི་ལ་ཡོད་རེད། དེ་ནི་སྐུ་སྲུང་སྐྱབས་མགོན་རིན་པོ་ཆེ་སྐུ་སྲུང་ལ་བསྡད་སོང་ཨ། ཁྱོད་མགོ་བསྡུ་གཡོག་ཡིན་པ། ཁྱོད་རང་མགོ་བསྡུ་གཡོག་ཡིན་པ་ཁྱོད། ཁྱོད་རྡོ་ལ་དར་ཡར་ཁྲིད་མར་ཁྲིད། ཁྱོད་མགོ་བསྡུ་གཡོག་མཁན་ཁྱོད་མ་ཡིན་སུ་ཡིན་པ། དེ་ནི་ཁྱོད་ཨ་རི་ལ་སྔོན་ལ་ཐོན་ཡིན་པ། ཁྱོད་རང་ཨ་རི་ལ་འགྲོ་ཡིན་པ། ཨ་རིར་འགྲོ་ནས་ཁྱོད་ཀྱི་བུ་མོ་དེ་གི་མགོ་བསྡུ་ཡག་ཐག་ཆོད་གཡོག་བེད་སྤྱོད་ཡག་ཐག་ཆོད་བྱེད། ཁྱོད་ངོ་ཚ་མེད། ཁྱོད་ཞབས་འདྲེན་སྤང་མགོ་ཁྱོད་རང་། བུ་མོ་དེ་རང་ཤི་བརྒྱབ་སོང་ཨ། རང་ཤི་བརྒྱབ་ཡས་དེ་གི་རྒྱུ་མཚན་དེ་ཁྱེད་རང་ལ་གཏུགས་འདུག་ད། ཧ་གོ་སོང་། རྒྱུ་མཚན་དེ་ཁྱོད་ལ་གཏུགས་འདུག་ད། ཁྱོད་རང་ཞེ་པོ་ཅིག་ཡིན་མདོག་མདོག་ཅིག་བྱེད་ག་བྱེད་དེ། ང་ཚོ་ལ་ཅིག་བཀྲ་ཤིས་ནག་མདོག་ཁང་པ་སོགས་ཀྱི་སྤང་མགོ། སྤང་མགོ་དེ་ཁྱོད་རང་རེད། སྤང་མགོ་དེ་སྤང་མགོ་ཁྱོད་རང་རེད། ཧ་གོ་སོང་ཨ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་པེ་ཤག་དེ་ཡར་མར་སྤྲད་བྱེད། མར་བིང་དེ་ཁྱོད་ཁྲ། སྐོར་དེ་ཁྱོད་ཟ། ཁྱོད་མ་གཞི་ཕྱི་རྒྱལ་ག་འདྲས་ཕྱིན་འགྲོ་ཡིན་པས། ཁྱོད་རང་གི་ཨིན་སྐོར་ITN། ཧ་གོ་སོང་། IRD། དེ་ངས་ཨ་མེ་རི་ཀ་བི་ཟ་དེ་ཡི་ག་ཚོད་ཨེམ་བེ་སི་ལ་ང་ཚོ་འགྲོ་ཐུབ་ཀྱི་རེད་ད། ཁྱོད་རང་ཀམ་པི་ལེན་སྤྲད་ཐག་ཆོད་སྤྲད་ཡིན་ད་ངས། ཕ་རོ་ཟ་དགོས་ཀྱི་ཁྱོད། ཕ་རོ་ངོ་ལོ་མ་དགུ་ལ་ཟ་དགོས་ཀྱི་ཁྱོད། ང་ཚོ་སུ་གཅིག་ལ་རྡ་རམ་ས་ལ་མི་མང་ནང་ད་ལྟ་བར་དུ་ཞབས་ཕྱི་ཞུས་ཏེ་ཉེ་པོ། ད་ལྟ་ནས་ཞུས་ཏེ་ཉེ་པོ་གི་རེད། རྡ་རམ་ས་མི་ལ་ལྐུགས་པ་མེད་ན་ནི་ཧ་གོ་གི་རེད། མགོ་ཚོས་སོང་ཁྱོད་རང་། ཁྱོད་རང་གདུག་རྩུབ་བདག་པོ་ཅིག་བཟུང་། ཁྱོད་རང་ཇོ་བོ་རིན་པོ་ད་ཁྱོད། ད་ཁྱེད་དེ་ངེད་ཀྱི་སྐད་ཆ་དེ་གོ་བ་དེ་ཁྱོད་ངས་ཨེ་མར་ཇེན་སི་ཅིག་བཏང་ཡིན། ངས་ད་ལྟ་ཁྱོད་ལ་པུ་ར་ད་ལྟ་ངས་བཏང་གི་འདུག་ཁྱོད་རང་། ཧ་གོ་སོང་། ཁྱོད་རང་ཞྭ་མོ་གཡོག་ཡ་དེ་ཁྱོད་ལས་སླ་པོ་ཡོད་མ་རེད་ད། ཁྱོད་རང་ང་ལ་དེ་ཁང་པ་བཀྲ་ཤིས་ནག་མདོག་སྤང་མགོ། རྡ་རམ་ས་ལ་ཁང་པ་རྒྱབ་ནས་པེ་ཤག་ག་བ་ཁྱོད་ཁྱོད་ཨ་ཕས་སྤྲད་སོང་ཡ། ཁྱོད་སྤྲད་པས། སྤང་མགོ་ཁྱོད་རང་ལ་སྤྲད་ཡ་མེད་པ། ཁྱོད་རང་ཕོགས་རྒྱག་ག་ཟ་བསྡད་ཡོད། ཁྱོད་རང་ངོ་ཚ་མེད། ཁྱོད་ཞབས་འདྲེན། ཁྱོད་རང་འདི་མགོ་ཚོས་ཅིག་ཧ་གོ་སོང་། ཁྱོད་རང་འདི། ཡག་པོ་ཅིག་གྲོགས་པོ་ཁྱོད་རང་། ཁྱོད་རང་སྤྱི་ཚོགས་ལ་མི་གཞན་པ་ནང་ལ་འགྲོ་བ་དེ་ང་ལ་འགྲོ་གི་མ་རེད་ད། ཧ་གོ་སོང་། བཀྲ་ཤིས་ནག་མདོག་བཀྲ་ཤིས་ནག་མདོག་ལ་འགྲོ་གི་མ་རེད་ད་གྲོགས་པོ། ཧ་གོ་སོང་ཁྱོད་རང་། དེ་ཁྱོད་རང་། ཁྱོད་དེ་ཁར་གྱི་བདེ་པོ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཁ་ཤས་རྒྱབ་ལ་བཞག་དེབ་ཁ་ཤས་བཞག་དྲ་རྒྱ་དེ་ཁྱི་འཇོན་རྒྱུ་ཅི་ཡང་མེད་རྒྱུ་ལ་སྤྱི་ཚོགས་དེ་ཡག་ཐག་ཆོད་ཅིག་དཀྲུག་སྤྱི་ཚོགས་དེ་ག་ས་ག་ལ་དཀྲུག་ཧ་གོ་སོང་ཡ། ཁྱོད་ང་ཚོ་ལ་མདོ་སྨད་གྲོགས་པོ་ཡོད་རེད་ད། ང་ཚོ་གི་སྲིད་དོན་ཁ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 ་འགྲོ་གི་རེད། གྲོགས་པོ་གྲོགས་པོ་སྤྲད་རྐྱང་དེ་གི་རེད། ང་ཚོ་ལ་དབུས་གཙང་གྲོགས་པོ་ཡོད་རེད། ང་ཚོ་ཨ་མ་དབུས་གཙང་རེད། བོད་པ་སྤྲུལ་ནས་མ་དག་སྤུ་གུ་ཡིན་ད་ཡང་། ཧ་གོ་སོང་། ཡང་འདི་མགོ་ཚོས་བྱེད་མ་ཞུ། བོད་པ་སྤྲུལ་ནས་མ་དག་སྤུ་གུ་ཡིན་ད་ཕ་མ་གཉིས་ཆ། ཁྱོད་རང་འདི་ཚོ་ཡང་མགོ་ཚོས། ཁྱོད་རང་ཁར་གྱི་བདེ་པོ་འདུག་ད། ཁྱོད་ཁར་གྱི་དཔེ་བདེ་པོ་འདུག་ད། སྤང་ཤང་ཁྱོད་རང་། ཧ་གོ་སོང་ཁྱོད་རང་། ཁྱོད་རང་འདུག་བ། ཁྱོད་རང་ངན་པ་ཞེ་པོ་ཡིན་ན་ཁྱོད་རང་ཤོག་རྡ་རམ་ས་ཤོག་ཁྱོད། ཁྱོད་ཀྱི་གོ་ཐོང་དུ་ངས་ཕུད་འོ་ད་ཁྱོད་རང་། གདུག་རྩུབ་ཡག་པོ་གསུམ་གྲོགས་པོ་ཁྱོད་རང་ད། ཁྱོད་རང་ཧ་གོ་སོང་ཡ། ཁྱོད་རང་དཀོན་མཆོག་གསུམ་ཁྱོད། ཁྱོད་མི་ཡུར་དགུ་གི་ཡུར་ནག་ག་འདྲས་བྱེད་དགོས་འདུག་ག་རེ་བྱེད་དགོས་ཁྱོད། མི་ལ་ཞྭ་མོ་ནག་པོ་རེ་ཡ་བཀྲ་ཤིས་ནག་མདོག་རྡ་རམ་ས་ལ་ཁང་པ་རྒྱབ་པའི་དཔེ་ཆ་གར་སྤྲང་པོ་རེད་ཟེར། ཁྱོད་པ་བ་ནང་སློང་ག་ལས་ཟེར། ཁྱོད་ནང་སློང་ག་ལས་ཟེར། ཁྱོད་ནི་སྤྲང་པོ་ཁྱོད་རང་རེད་ད། སྤྲང་པོ་དེ་ཁྱོད་རང་རེད། སྤྲང་པོ་དེ་ཁྱོད་རང་རེད། ཧ་གོ་སོང་ང་། སྤྲང་པོ་དེ། ཧ་གོ་སོང་ང་། ཁྱོད་རང་རྣམ་རྒྱལ་གྲྭ་ཚང་གི་ཕོགས་དེ་ཟ་ཟ་ཟ། ཏྲི་མོག་དེ་ཟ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 ། རྣམ་རྒྱལ་གྲྭ་ཚང་ཡུག་ཁྱོད་མེད་པ། གཞན་པ་དེ་ཚོ་སྐྱབས་མགོན་རིན་པོ་ཆེ་ག་དུས་མཉམ་དུ་འགྲོ་གི་འདུག་གྲྭ་པ་ལོག་ན་སྐྱབས་མགོན་རིན་པོ་ཆེ་མཉམ་དུ་ལ་སྐད་སྒྱུར་ལ་ག་འདྲས་འགྲོ་གི་འདུག་གྲྭ་པ་ལོག་ན་ག་འདྲས་ཡག་པོ་ཞིག་འགྲོ་གི་འདུག་བཀྲ་ཤིས་བདེ་ལེགས་ཕྱིན་འགྲོ་གི་འདུག་གཞན་པ་དེ་ཚོ་ག་འདྲས་བཀྲ་ཤིས་པ་ཡག་པོ་འདུག་ཨ། Very good འགྲོ་ཨ། ཁྱོད་ག་རེ་ཡོད། ཨ་རི་ལ་འགྲོ། དཀོན་མཆོག་གསུམ་ཧ་ལ་ཧ་ནུ་མ་ཞེ་པོ་ཅིག་སྦྱིན་ཡིན་མདོག་མདོག་བྱས་ནས་དེབ་ཁ་ཤས་འཇོན། སྤྱི་ཚོགས་དེ་ཡག་ཐག་ཆོད་བཅུག་སྤྱི་ཚོགས་དེ་ཡག་ཐག་ཆོད་དཀྲུག་ཡར་དཀྲུག་མར་དཀྲུག་ད་ལྟ་ངེས་པ་ལྷ་བཟོ་འདུག་ཨ། ངེས་པ་ལྷ་བཟོ་ནི་ང་ཚོ་གི་དྲང་བདེན་བྱེད་དགོས་རེད་ད། དྲང་བདེན། ངེས་པ་ལྷ་བཟོ་འདི་དྲང་བདེན་ལས་ཀ་བྱེད་དགོས་རེད། ཧ་གོ་སོང་ཨ། དྲང་བདེན་གྱི་ཁྲིམས་དཔོན་གསུམ་དེ་འགྲིག་གི་མི་འདུག་ལབ་མ་གཏོགས་ང་ཚོ་སྤྱི་འཐུས་འགྲིག་གི་མི་འདུག་དང་། བཀའ་བློན་འགྲིག་གི་མི་འདུག་དང་། སྲིད་སྐྱོང་འགྲིག་གི་མི་འདུག་ང་ཚོ་ལབ་ཡོད་མ་རེད། མགོ་ཚོས་སོང་ཡ། ད་ལྟ། ཁྲིམས་དཔོན་གསུམ་དེ་ཕུད་ཚར་ནས་ཡར་ལོག་འོང་ཀྱང་དེ་སྐད་ཤེས་དགོས་རེད། མགོ་ཚོས་སོང་ཁྱོད་རང་། དེ་སྐད་ཅིག་ཤེས་དགོས་རེད། མ་གཞི་གཞན་པ་སྐད་ཤེས་དགོས་མ་རེད་ད། གདུག་རྩུབ་ཡག་པོ་གསུམ་མ་རྒྱས་སྤང་ཤང་རྒྱས། ཁྱོད་རང་ཧ་གོ་སོང་ཨ། ཁྱོད་རང་ངས་ད་ལྟ་ཨ་མེ་རི་ཀའི་ཨེམ་བྷེ་སི་ལ་ངས་འགྲོ་ནས་ཁྱོད་རང་གི་ཨིན་ཀོ་རི་ཅིག་བྱེད་དགོས་ཡ་རེད་ཞེས། ཁྱོད་མི་ཁྱོད། མི་གཞན་པ་ལ་ང་འགྲོ་གི་མ་རེད། ངས་བྱེད་ཀྱི་རེད་ད་ཁྱོད་རང་། ཁྱོད་རང་ངའི་ཨའི་ཌི་ཨེབ་ག་ཚ། ཁྱོད་རང་ངའི་ཏར་གེ་ཊ་ཡ། RTI། RTI གི་ཧ་གོ་ཨ། Registration Information ནི་ངས་ལེན་གྱི་རེད་ད་ཁྱོད་རང་། གདུག་རྩུབ་ཡག་པོ་གསུམ་གྲོགས་པོ་ཇོ་རིན་པོ་ཧ་གོ་ས་ང་། ཁྱོད་བཀྲ་ཤིས་ནག་ཐོག་མཉམ་པོ་ཁྱོད་ཆ་རེ་བྱས་རེད། ཁྱོད་རང་ཡག་པོ་མ་རེད་ད་པོ་ཚེ་རིང་གྱོ། ཇོ་རིན་པོ་ཁ་རེད། མི་གཞན་པ་འགྲོ་བ་དེ་ང་འགྲོ་གི་མ་རེད་ད། ཁྱོད་གདུག་རྩུབ་ཡག་པོ་གསུམ་མ་ཡིན། ཁྱོད་རང་ཧ་གོ་ས། ཁྱོད་རང་ཤེས་ཡ་ན་ཤེས་ཀྱི་ད་སང་ཉིན་དྲ་རྒྱ་ན་ང་ལ་བཤད་ཤོག་ཁྱོད་རང་ང་ལ་ཧ་གོ་ས། ངའི་ཕོན་ནམ་བར་ངས་ཁྱོད་ལ་བཏང་། ཁྱོད་རང་གཉིས་བཤད་ཤོག་གདུག་རྩུབ་ཡག་པོ་གསུམ་ཇོ་རིན་པོ་འོ་དེ་ཡིན། ཧ་གོ་སོང་ཨ།